བྱང་ཨ་རིའི་ཁུལ་ནས་བོད་རིགས་མི་འབོར་མང་ཤོས་ཡིན་པའི་ནིའུ་ཡོག་གྲོང་ཁྱེར་ལ་ཆ་བཞག་ན། ཏོག་དབྱིབས་ནད་ཡམས་ཀྱིས་རྐྱེན་བྱས་ཏེ། གྲོང་ཁྱེར་འདི་ནང་གནས་སྡོད་བྱེད་མཁན་བོད་རིགས་རྣམས་ཀྱི་ཉིན་རེའི་འཚོ་བ་ལ་དོ་ཕོག་འགྲོ་བཞིན་ཡོད་པ་དང་། དོ་བདག་སོ་སོའི་སེམས་ཁམས་ལ་ཡིན་ནའི་རང་བཞིན་གྱིས་དངངས་འཚབ་བཟོ་བཞིན་ཡོད་པ་རེད་འདུག་ཕུན་ཚོགས་ལགས་ནི་ནིའུ་ཡོག་གྲོང་ཁྱེར་ནང་བོད་རིགས་གླ་གཏོང་རླངས་འཁོར་བཏང་མཁན་མི་ཉུང་བ་ཞིག་ཡོད་པའི་ནང་ནས་གཅིག་ཡིན་ཞིང་། ཁོང་གིས་ཏོག་དབྱིབས་ནད་ཡམས་དེས་རྐྱེན་བྱས་ཏེ། མོ་ཊ་གླ་མཁན་ཉུང་དུ་ཕྱིན་ཏེ་ཉིན་རེའི་ཡོང་འབབ་ཆག་པ་དང་། མོ་ཊ་གླ་མཁན་རག་པ་ཡིན་ན་ཡང་འགྲུལ་པ་དེ་ལ་ནད་ཡམས་ཡོད་མེད་ཀྱི་སེམས་ཁྲལ་ཡོང་གི་ཡོད་པའི་སྐོར་གསུངས་གནང་སོང་། ད་ན་ཚ་འདིའི་རྐྱེན་པས་ད་བདུན་ཕྲག་གཉིས་ཟིག་གི་རིང་གི་ལ་ཏོག་ཙམ་ཅིག་མར་ཆག་རྒྱུ་འདྲ་ཅིག་མཐོང་སོང་། ད་ད་ལྟ་ཡིན་པ་ཡིན་ན་ཨ་ནི་ཅིག་ནང་ལ་མི་ཅིག་འཛུལ་བ་ཡིན་ན་ད་ནི་མི་དེ་ག་འདྲ་ཅིག་ཡིན་ན་བསམ་པའི་ཅིག་ན་ཚ་ཡོད་ངེས་ཅིག་ཡིན་ན་མིན་ན་བསམ་པའི་ད་སོ་སོ་སེམས་པ་ནང་ལ་དེ་ག་དུས་ཡིན་ན་དེ་ཅིག་ཤར་བསྡད་ཀྱི་འདུག་དེ་ཅིག་དེའི་སྒང་ལ་ད་ཅིག་ཁ་སི་ཊ་མར་རེ་རེ་མར་ཕབ་དང་ཅིག་ནང་ལ་མོ་ཊ་གི་ད་སྒོ་ཕྱེ་ཡ་གི་དེ་ལག་པ་འཇུ་ས་ད་དེ་ཚོ་ཇི་ལྟར་བཏང་ཡ་རེད། ནང་ལ་ཅིག་སྨན་དེ་འདྲ་བཅོས་ཡ་རེད། དེ་འདྲ་བྱས་ནས་ག་དུས་ཡིན་ན་ཅིག་བྱེད་བསྡད་དགོས་འདུག་ད་ལོ་ཟླ་བ་དང་པོ་ཙམ་ནས་བཟུང་ཟ་ཁང་ཁག་གི་ནང་ལ་ཞལ་ལག་མཆོད་མཁན་ཉུང་དུ་འགྲོ་བཞིན་ཡོད་པ་དང་། ཏོག་དབྱིབས་ནད་ཡམས་ཁྱབ་གདལ་འགྲོ་རྒྱུ་སྡུག་ཏུ་ཕྱིན་ན་ཁང་གླ་དང་མི་གླ་སོགས་ཀྱི་འགྲོ་སོང་ཆེ་བར་བརྟེན། མ་འོངས་པར་ཟ་ཁང་སྒོ་བརྒྱབ་དགོས་རྒྱུའི་གནས་སྟངས་ཆགས་སྲིད་པ། ནིའུ་ཡོག་ཀུན་སི་ཇེག་སན་ཧའེ་ཏུ་ཡོད་པའི་ཕ་ཡུལ་ཟ་ཁང་གི་སྦྱིན་བདག་འཇིགས་མེད་ལགས་ཀྱིས་གསུངས་དོན། ཞལ་ལག་མཆོད་མཁན་འགྲུལ་པ་མང་པོ་ཞིག་ད་ཅིག་ཁོ་རང་ཚོ་ད་ཅིག་ག་ལབ་དགོས་རེད། འཕྲོད་བསྟེན་ཐོག་ལ་ད་ཅིག་བརྟན་པོ་གནང་ཡ་ཆེད་དུ་ཨ་ནི་ཅིག་ཟ་ཁང་ལ་ཞལ་ལག་མཆོད་དེ་ཉུང་རུ་ཐེབས་པའི་བཟོ་འདྲ་ཞིག་འདུག་འདི་ཕའི་ཟ་ཁང་དེ་བ། ད་ཚོང་ཡ་དེ་ལྷོད་པོ་ཆགས་ཤག་ད་ད་དུང་མ་འོངས་པ་ད་ཅིག་ནད་གཞི་དེ་དངོས་གནས་ཁོ་རང་དེ་ལ་བཅོས་ཐབས་ཀྱི་ཨ་ནི་འདི་ཅིག་ག་ལབ་དགོས་རེད། ད་སྨན་བཟོ་འདྲ་འདྲ་མ་ཐོན་པའི་བཟོ་འདྲ་བྱས་དུས་ཚོད་མང་པོ་འགྱངས། ཨ་ནི་དེ་བ་ལ་ཅིག་ནད་པ་ཡི་ད་ཅིག་ཁྲོམ་རའི་ད་ག་ལབ་དགོས་རེད། སྤྱི་ཚོགས་ཀྱི་ལ་མང་རུ་ཕྱིན་འདི་བྱས་པས་ན་ཨ་ནི་ཛ་དྲག་པོ་བྱས་རུང་ཨ་ནི་ཟ་ཁང་ཚོང་ཡིན་ནའི་རེད། ད་ཁོ་རང་ཚོ་དེ་ཕྱག་ལས་གནང་མཁན་ཡིན་ནའི་རེད། ཁོ་རང་ཚོ་ཚང་མ་ལ་ད་ཅིག་ལ་ད་གང་ཅིའི་ཐོག་ལ་ད་འདི་གནང་དགོས་རེད། འདི་གི་ཨ་ནི་སེམས་པའི་སྐོར་ཏོག་ཙམ་ཅིག་ད་ང་རང་ཚོ་དེ་ལས་ཀ་བྱེད་མཁན་ཡིན་ནའི་རེད། ང་རང་ཚོ་ཚང་མ་དངངས་སྐྲག་ར་ཞིག་ཏོག་ཙམ་འདུག་མི་རྣམས་ལ་འཇིགས་སྣང་ཆེན་པོ་བཟོ་བཞིན་པ་ཏོག་དབྱིབས་ནད་ཡམས་ན་མཁན་ནིའུ་ཡོག་གྲོང་ཁྱེར་ནང་གློ་བུར་དུ་མང་དུ་ཕྱིན་སྟབས། ནིའུ་ཡོག་དང་ནིའུ་ཇར་སིའི་བོད་རིགས་གཟའ་མཇུག་སློབ་གྲྭ་ལ་ཆ་མཚོན་ན། སློབ་ཕྲུག་གྲངས་400་ལྷག་ཡོད་པ་དེ་རྣམས་ཀྱི་འཕྲོད་བསྟེན་གྱི་ཆེད་གནས་སྐབས་རིང་སློབ་གྲྭ་སྒོ་རྒྱག་རྒྱུའི་སྐོར་སློབ་སྤྱི་རྒྱལ་མཚན་ལགས་ཀྱིས་གསུངས་དོན། ད་ད་ལྟ་གཙོ་བོ་ང་ཚོ་དེ་ཕ་མའི་ཚོགས་ཆུང་དང་སྤྱི་མཐུན་ཚོགས་པའི་ངོས་ནས་ཨ་ནི་སློབ་གྲྭ་མཚམས་འཇོག་བྱས་ན་ཡག་པོ་འདུག་ཟེར་ནས་ཁོ་རང་ཚོ་གི་དགོངས་ཚུལ་དང་དེ་འདྲ་ལ་བརྟེན་ནས་ཨ་ནི་ད་ལྟའི་དུས་ཚོད་ངེས་མེད་ཐོག་ནས་ང་ཚོ་སློབ་གྲྭ་དེ་ག་རེ་ཟེར་དགོས་རེད། གནས་སྐབས་རིང་ཚོགས་མ་ཐུབ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ཨ་རིའི་གྲོང་ཁྱེར་ནིའུ་ཡོག་ནས་གནས་ཚུལ་མཁོ་སྤྲོད་པ་ངག་དབང་བསྟན་འཛིན་ཡིན།